ཆུ་བོ་འདི་ལ་ཀུན་གྱིས་མང་ཆུ་ཞེས་འབོད་ཅིང་། མང་ཆུའི་ཕ་རོལ་བྱེ་ཐང་དང་ཚུར་རོལ་གྲོང་ཚོ་ཡིན། མང་ཆུར་འོས་ཤིང་འཚམ་པའི་ཟམ་ཞིག་འཕངས་འདུག་པ་དེས་བྱེ་ཐང་དང་གྲོང་ཚོ་གཉིས་ལྷན་ཅིག་ཏུ་སྦྲེལ་ལ། གྲོང་ཚོའི་ནང་གི་ཞིང་བ་རྒན་པོ་ཞིག་དུས་རྒྱུན་ཟམ་པ་འདི་བརྒྱུད་དེ་ཕ་གིའི་བྱེ་ཐང་དུ་བགྲོད་བཞིན་ཡོད། ཁོའི་མིང་ལ་སྤུར་རྒྱལ་ཟེར་ཞིང་། ཁོང་ནི་ཀོས་ནན་རྫོང་མང་ར་ཞང་ལོ་བ་ཞུ་མ་སྡེ་བའི་རེད། ལོ་འདི་འགར་ཡུལ་ཕྱོགས་འདིའི་མི་རྣམས་ཀྱིས་སྤུར་རྒྱལ་ཞེས་གླེང་སྐབས། གྲོང་ཚོའི་ཁ་གཏད་ཀྱི་བྱེ་ཐང་ཆེན་མོ་དེ་མི་གླེང་མཁན་གཅིག་ཀྱང་མེད་ལ། བྱེ་ཐང་ཆེན་མོ་དེ་གླེང་དུས་སྤུར་རྒྱལ་ཞེས་ཁོའི་མིང་ནས་མི་གླེང་མཁན་དེ་བས་ཀྱང་ཉུང་། དོན་དམ་དུ་རང་བྱུང་གི་བྱེ་ཐང་ཆེན་མོ་དེ་དང་ཞིང་བ་རྒན་པོ་འདི་གཉིས་ལ་ཞིག་མི་ཐུབ་པའི་འབྲེལ་བ་ཟབ་མོ་ཅི་འདྲ་ཞིག་ཆགས་ཡོད་དམ། ད་ཁོ་ཅི་ན་ངའི་ཕྱི་ལོ་3་པ་མོ་འདུག་གོ། ད་འུ་ཟོ་དུས་སྐོར་ཟིག་གནང་གོ། དུས་སྐོར་ཟིག་གནང་ན་ང་གཉིས་ཁོ་ཅི་ན་འདི་ལ་གན་འདི་ཨ་ར་ཁོས་མྱི་ཟིག་ཨ་རོགས་བཏང་ན། འདི་ནས་མེ་པོ་ཆེ་པོ་ཟིག་ཨ་རོགས་ཟིག་ཡིན། ཁོ་ཅི་ན་ཁོས་ཅོ་གེ་ཟིག་ན་ཆི་ཀ་བ་ཟིག་མེ་པོ་ཆེ་པོ་ཟིག་བལྟས་ན་ད་མི་ཚེ་ཟིག་དེ་བལྟས་ན་ཅིག་བ་ན་ཆུ་ཚོད་ཁོ་ཅི་ན་འདི་ལ་གན་དུ་མོ་ཁོ་ཅི་ན་སྦྱིན་བདག་རེ་ལག་ཨ་ཡོང་གོ། རང་གི་བྱེ་ཐང་འདི་ལ་སློབ་གྲྭ་འདི་གཅིག་དམིགས། མི་ཚེ་ཟིག་ནས་འུ་ཟོ་ཅིག་ལས་དགོས་དང་ལས་ན་འདི་ཅིག་ཨ་འདྲི་གོ་ཅིག་བལྟས་ཟིག་མཚམས་དེ་ནས་ད་2000་གི་ལོ་ད་ང་སྒོར་མོ་ཁྲི་3་ཁུར་ཐོན། ད་ཆེ་སྡོང་བོ་ཟིག་འཛུགས་ཀྱི་ན་ཆེ་སྡོང་བོ་ཟིག་བཙུགས་ཐུག་ཟིག་དེ་ནས་ལས་ད་སྡོང་བོ་2000་གི་ལོ་སྡོང་བོ་སྒོར་མོ་ཁྲི་3་ཐོན་ནས་ད་ནི་ད་ངས་ཡ་བཤད་མ་ར་བཤད་དེ་གི་མཚམས་དེ་རིང་ང་ལ་དེ་གི་ཟིག་ད་ཁོ་ཅི་ན་འུ་ཟོ་བར་འདི་ནས་ལ་འགག་ཟིག་གི་ཟིག་ཡོད་གི། 2002་རེ་གོ་ངས་དེ་བྱ་བ་དེ་མ་འགྲུབ་ད། ང་ཤེས་མ་དང་ངེས་བརྟག་བྱེད་དང་། དེ་གི་ཟིག་ད་ཁོ་ཅི་ན་འདི་སྡེ་བ་བྱེད། གོང་ཧྲེ་བྱེད། ཞན་རིམ་པ་བྱེད། དེ་གི་དེ་དང་རོང་ལམ་གི་མཚམས་ནས་འཇམ་སྡོང་རེ་གོ་དེ་གི་ད་གི་ཟིག་ཤེས་ཞིག་ལ་ཀ་ད་ཧུ་ཐུང་གི་ལ་ཀ་ད་ཤེས་ཁྲི་དང་། ད་ད་ང་སེམས་དང་ནས་ང་ཆི་གུ་ཅི་ཡིན་ནོ་གི་ད་མོ་ཧྥུ་ཁྲི་ཟིག་ད་ཡོད་ཅི་རེད། ད་མོ་ཧྥུ་ཁྲི་ཟིག་ཆོ་ཤན་དང་ནི། འདི་ད་ཆོ་ཤན་དང་། བརྒལ་མི་ཚར་བའི་བྱེ་ཐང་ཆེན་མོ་འདི་ནི་ཀོས་ནན་རྫོང་གི་མུ་གེ་ཐང་རེད། བྱེ་ཐང་འདིའི་སྤྱིའི་རྒྱ་ཁྱོན་ལ་ས་མུའུ་ས་ཡ་3་དང་འབུམ་3་ཡོད་ཅིང་། དེས་ཀོས་ནན་ས་ཆའི་སྤྱིའི་རྒྱ་ཁྱོན་གྱི་སུམ་ཆའི་1་ཟིན། ཞིང་བ་རྒན་པོ་སྤུར་རྒྱལ་ནི་འདིའི་ཉེ་འགྲམ་གྱི་གྲོང་ཚོ་ཞིག་ནས་སྐྱེས་པས་བྱེ་ཐང་འདི་ལ་ཆ་རྒྱུས་གསལ་བོ་ཡོད། ད་ལྟ་ཁོང་གིས་བྱེ་ཐང་འདིར་ས་མུའུ་ཁྲི་ལྷག་བདག་གིར་བཟུང་སྟེ་སྡོང་འཛུགས་ནགས་སྐྲུན་བྱེད་པར་བརྩོན། ཁོའི་ན་ཚོད་དང་འཚོ་བའི་ཆ་རྐྱེན་བཅས་ལ་བལྟས་ན། བྱེ་ཐང་འདིར་ས་མུའུ་ཁྲི་ལྷག་བདག་གིར་འཛིན་རྒྱུ་ནི་དགའ་འོས་ཤིང་སྒྲུབ་སླ་བའི་ལས་ཤིག་ཏུ་མི་འདོད་པས། དེར་སྡོང་འཛུགས་ནགས་སྐྲུན་བྱེད་པའང་ཕལ་ཆེར་གཡོལ་མ་ཚུགས་པའི་ཁ་ཚ་དགོས་གཏུགས་ཀྱི་དོན་དག་ཞིག་ཏུ་གྱུར་པ་ལོས་ཡིན་སྙམ། ངོ་མ་བྱས་ན་ད་ལོ་མུ་གེ་ཐང་འདི་ནས། ད་སྒོ་བཟུང་ཁོང་ཅི་ན་ད་200་300་ལས། སྒོ་ཆུ་སྒོ་ཆུ་ཡི་ཁོང་ཅི་ན་ཐིག་དང་། དེ་མི་ཚད་གི་ད་བ་གི་འདུག་མི་མཁའ་འགྲོ་མ་ངོ་འདི་འོ་ཀུ་ཨ་ན་གང་དང་། ང་ཚོ་ཤ་ཡི་འདྲི་ངན་དུ་མོ་ན་ད་ཁོང་ཅི་ན་ར་མ་ལ་ན་གཉིས་ཀ་ཁོང་ཅི་ན་འདྲི་དོ་དེ། དེ་གཞུག་ནས་ཅུང་མ་ཁྲང་གི་ཁོང་ཅི་ན་ད་འདུག་དམག་རྟ་འདི་སི། དུ་མོ་ཁྲང་ཆེ་པོ་གི་ཁྲང་བརྗེ། དེའི་མན་ཆད་ན་ལུང་པ་དེ། དེ་གི་སྐད་ཡིག་སྟེང་ད་གཞུག་ནས་ད། ད་སྒོ་ཡོད་ཁུ་ད་ཅུང་མ་ཁྲང་གི་ད། ཀུན་རིན་ཆེ་སེ་ཚར་སོང་། ད་ད་ཅིག་ངས་བཤད་ཁུ་ནོ། ཆུ་དགོང་མོ་ད་200་300་བ་ན་དགོང་མོ་ཉི་མ་འཇའ་ནོ་ལ་ད་ཡོང་བ་ལོག་དཀར་དང་། ད་ཅི་ཆང་གི་རྒྱབ་པའི་ཁོང་ཅི་ན་ཟ་ཐ་ར་ད། གཞུག་མ་ནས་ཁྲེས་གི་ཟ་ཐ་ར་དུས་ཡོང་དགོས་པས། དེ་ཁའི་ཁོང་ཅི་ན་ད་ཁུ། སྒོ་ཁུ་དེ་ཁའི་ཚར་སོང་། ད་གཞུག་ནས་བྱེ་ནུབ་ལས་རི་བོང་ནུབ་ལས་ཡོད་ཁུ་ཚར་རེ། ཐ་ན་ད་བ་གི་ད་རྩྭ་ས་ཚར་སོང་། ཡ་མན་ཆད་གི་ཁོང་ཅི་ན་ད་ཅུང་མ་ཁྲང་གི་ས་བ་ཁུ་གློག་ཆེ་རེ་ལོག་བར་བཏབ་དང་། ད་ཁ་དཔེ་ཟིག་ད་ཁུ་ཆུ་གི་ལོག་བར་གི་གཞི་རེ་པེ་ཅིན་ན་ཐོན་བཏང་ཟིག་ད་ཁོང་ཅི་ན་ཁ་དཔེ་དུ་མོ་ཤེས་ཡོང་། དུ་མོ་ཤེས་ཡོང་ན་ད་ཡིན་ཁོ་ར་ད་བ་གི་ད་ནོར་པ་ཁམ་ས་དང་དང་། ད་ཡུལ་ཕྱོགས་འདི་ད་ཉུང་ཉུང་གི་ནོར་པ་ད་མ་དང་། དེའི་སྟེང་ནས་ལ་ཀ་ད་ཕྱི་དྲོ་ད་བ་གི་འབྲོག་པ་རང་ཐོང་གི་ད་ཁོང་ཅི་ན། རྩྭ་ས་འོག་གི་གཏེར་ལས་ཕྱིར་སོང་ད། ད་གཏེར་སྒྲིག་གི་སྐབས་དེ་གི་ད་གཏེར་གི་མ་ཞིག་ཚོད་འཛིན་ཡིན་ན་སོང་དཔོན་པོ་གི་ཧི་མི་འདུག་ཡང་གཏེར་གི་ཞིག་དེ་གི་ཡི་གི་ཡི་གི་ད་བ་གི་ད་རྩྭ་ས་འདུ་རྒྱུ་དང་། ད་རླུང་ཟིག་ཡིན་ན་ད་འདི་ཚ་ནས་རླུང་ཡིན་ན་རླུང་ནག་པོ་རེད་པས། གན་ཚ་རླུང་དམར་པོ་རེད་པས། ད་ངས་གི་དུམ་ལས་ཁ་གི་པས་དུ་མོ་ཟིག་ད་ཁོང་ཅི་ན་ད་གི་ད་འགྱུར་སོང་། རླུང་བུ་རྒྱུ་ཐེངས་རེ་མུ་གེ་ཐང་གི་ཉེ་འགྲམ་དུ་ཆགས་པའི་ཡུལ་སྡེ་སོ་སོར་ས་མིན་ཐུབ་ནས་མིན་ཐུབ་མིན་འགྱུར་ཞིང་། བྱེ་ཐང་འདིའི་མཐའ་འཁོར་དུ་བྱ་མདོ་ཞང་དང་མགོ་མང་གྲོང་རྡལ། སུམ་མདོ་ཞང་དང་མང་ཆུ་གྲོང་རྡལ། མང་ར་ཞང་བཅས་ཞང་དང་གྲོང་རྡལ་མང་པོ་ཆགས་འདུག་ལ། རྒྱུས་ལོན་བྱུང་བ་ལྟར་ན། ས་བབ་དང་གནམ་གཤིས་ཀྱི་དབང་གིས་བྱེ་ཐང་འདི་ལོ་རེར་ཇེ་ཆེར་འགྲོ་བཞིན་ཡོད་པས། དེས་ས་ཁུལ་འདིའི་རང་བྱུང་ཁོར་ཡུག་དང་འགྲིམ་འགྲུལ། དཔལ་འབྱོར་འཚོ་བ་བཅས་ལ་གནོད་པ་ཚབས་ཆེན་ཐེབས་ཀྱིན་ཡོད། ཡུལ་ལུང་འདིའི་མི་རྣམས་ཀྱིས་བྱེ་ཐང་ལ་ཡིད་ཆད་དང་ཐབས་ཟད་ཨུ་ཐུག་གི་རྣམ་འགྱུར་མི་ལེགས་པ་ཞིག་བཅངས་འདུག་པའི་སྐབས་སུ། གློ་བ་སྡེ་བའི་རྒན་པོ་སྤུར་རྒྱལ་གྱི་སེམས་སུ། ས་ཉུང་ཙམ་བླངས་ནས་བདག་གིར་བྱེད་པའི་བློ་ཞིག་ཇི་ལྟར་སྐྱེས་པ་ཡིན། ཁོས་བདག་གིར་བཟུང་བའི་བྱེ་ཐང་ནི་གཞན་དང་མི་འདྲ་བའི་བྱེ་ཐང་ཞིག་ཡིན་ནམ། ཡང་ན་ཁོས་འཛུགས་དགོས་པའི་སྡོང་བོ་དེ་དག་གཞན་དང་མི་འདྲ་བའི་སྡོང་བོ་ཞིག་ཡིན། དོན་དམ་དུ་ཁོང་ནི་གཞན་དང་མི་འདྲ་བའི་རྒན་པོ་ག་འདྲ་ཞིག་ཡིན་ནམ། མཚམས་དེ་རིང་ད་ང་ལུག་རྒན་ཟེར་གོ་གི་ཡ། ད་དེ་རིང་ཁུར་ན་མི་ཐོང་གི་རེད། ཀ་ན་མོ་བ་གི་རེད། ཁྱོད་དེ་སྒུག་ན་ཅི་ཡ་ར་མ་ར་བྱེད་དགོས་མེད། ཁོ་ཚོ་བྱེད་ཅི་ན་དེ་བྱིན་དང་ཆོག་ད་ཧར་དེ་ཆེ་ན་ང་དེ་གི་མྱང་ཆ་གཏོང་དགོས་ཡ། ད་འདི་ཆི་མོ་ཟོ་ལ་སྟག་ཟེར་ལབ་བྱེད་གི་དེ་མོ་ཟོ་དགོས་ཡང་། ཁྱེད་བྱེ་མ་འདི་མོ་ཟོ་ན་ཁྱེད་སྨོན་ལམ་ཆི་མོ་ནན་པ་བཞག་གི་རེད། བྱེ་ཐང་འདི་མོ་ཟོ་འདི་མོ་ཟོ་སྨོན་ལམ་བཞག་ཁྱེད་སྨོན་ལམ་བཞག་སོ་བྱ་དེ་རེད། དེ་ཟེར་ནི་ལབ། ད་རང་གི་དྲན་ཚུལ་ད་གཟིག་གི་དྲན་ཚུལ་ཡང་མི་གཅིག་གི་ལ། ངའི་དྲན་ཚུལ་ཡིན་ན་ད་ཆི་ཟིག་རེད། འདི་འཛུགས་སྐྲུན་ཡིན་དང་ན་འུ་ཟོ་ཁོང་གི་ན་ད་རང་གི་འོག་གི་ཁོང་གི་ན་གནས་ལུགས་ལ་ཁན་བཤད་ལོང་ནོ་ལ། ས་ཆུ་འདི་ཡར་རྒྱས་ཟིག་ཡོང་ན། འདི་མི་གི་ཁོང་གི་ན་ད་འཚོ་བ་ལ་ཀ་ལ་ཧྲ་གི་དཔེར་ལ། འདི་ལྷ་ཀླུ་གཉན་གསུམ་ཐམས་ཅད་ཀུ་ཁོང་གི་ན་ཡར་ར་ཅིག་རྒྱས་ན་མྱི་རྒྱས་ནོ་ཁོ་ཐག་རེད་པས། བྱེ་ཐང་ལྗང་མདོག་ཅན་དུ་བསྒྱུར་རྒྱུ་ནི་རླབས་ཆེན་གྱི་ལས་དོན་ཞིག་ཡིན་པས། དེར་རྒྱལ་ཁབ་རིམ་པ་ནས་སྲིད་ཇུས་འདྲ་མིན་ལག་བསྟར་བྱས་ཏེ། གྲུབ་འབྲས་ཀྱང་དགའ་འོས་པ་བླངས་ཡོད་མོད། འོན་ཀྱང་ཞིང་བ་རྒན་པོ་ཞིག་གི་ལག་ཟུང་ལ་བརྟེན་ཏེ། བྱེ་ཐང་དུ་སྡོང་འཛུགས་ནགས་སྐྲུན་བྱེད་མཁན་གྱི་མི་ག་ཚོད་ཡོད་དམ། གལ་ཏེ་ཞིང་བ་རྒན་པོ་དག་ལ་འདི་འདྲའི་བློ་སྐྱེ་བའི་དབང་དུ་བྱས་ཀྱང་། ལག་ཐོག་ནས་དངོས་སུ་བསྒྲུབས་ན་ལེགས་འགྲུབ་བྱུང་ཨེ་སྲིད། ལོ་རེ་ལོ་ལོ་ཙི་གི་ཙི་གི་ཙི་གི་འོང་ན་ད་རྒྱ་ཇེ་ཆེ་ཇེ་ཆེ་ཇེ་ཆེ། 2003་གི་ལོ་ནོ་ཡང་ཁོ་གྱི་ན་ད་ཁྲི་བན་དྲུག་ལ་གཅིག་ཐུག་དང་། 2005་གི་ལོ། 2004་གི་ལོ་ཁྲི་བན་12་ཐུག་དང་། 2004་གི་ལོ། 2005་གི་ལོ་ཁྲི་བན་22་ཐུག་དང་། ད་དེ་ཚུན་ཆད་ནས་ལས་ད་ད་རུ་ཁོ་ད་ཁྲི་བརྒྱད་དགུ་དེ་ད་ལོ་གཞུང་ལོ་མི་ད་འདུག་གི། དེའི་ཤོར་ནས་གྲ་འགྲིག་ར་ཁེམ་འགྲིག་ཡང་ད་གི་ད་ཤམ་ས་འདུག་དེ་ཆི་འདུག་གི་ཡང་འུ་ཟོ་ད་གྲ་འགྲིག་ན་བ་གི་མི་རིམ་མེད་ད་ཁོང་ཅི་ན་ཉི་གཅིག་གི་རྒྱ་མ་གསུམ་ཆད་ན་ཉིན་འདི་ག་སྒོར་མོ་30་ཐམ་པ་བྱིན་ནི་རེད། དེ་གི་གན་ནོ་ད་མ་ཀ་ང་ཕམ་ཁ་ཆི་གི་བྱིན་དང་ཟིག་གྲ་འགྲིག་ལ་གྲ་འགྲིག་གི་ད་ང་དྲི་མ་ཕམ་ཁ་བྱིན་དང་། གྲ་འགྲིག་ད་ཁྲི་བན་ད་བཞི་རེ་ལྔ་རེ་ད་ད་བུད་སོང་ཟིག་ད་གྲ་འགྲིག་གཅིག་ར་མ་བྱས་ད། ད་ལྟ་རྒན་པོ་སྤུར་རྒྱལ་གྱིས་མུ་གེ་ཐང་དུ་ས་མུའུ་1,800་ལྷག་ལ་སྡོང་བོ་བཙུགས་ཟིན། དེར་རྒན་པོ་སྤུར་རྒྱལ་གྱི་སྡོང་རའམ་ཡང་ན་མུ་གེ་ཐང་གི་ནགས་ཚལ་ཞེས་ཇི་ལྟར་འབོད་འོས། ཁོས་དུས་རྒྱུན་དུ་བྱེ་ཐང་འདིར་ཐོན་དུས་སྡོང་བོ་སྐྱེ་ཚུལ་དང་ས་བབ་ཀྱི་འགྱུར་ལྡོག་ལ་བརྟག་པ་བཅས་བྱས་པར་བལྟས་ན། དེར་རྒན་པོ་སྤུར་རྒྱལ་གྱི་སྡོང་ར་ཞེས་བརྗོད་འོས་པར་འདོད་མོད། ཁོས་ནམ་རྒྱུན་སྡོང་ར་འདིའི་མཐའ་འབུད་ཐུབ་ཀྱི་མེད་པར་བལྟས་ན། དེར་མུ་གེ་ཐང་གི་ནགས་ཚལ་ཞེས་འབོད་ལེ་དགོས་སྙམ་བྱུང་། ད་ལྟ་མུ་གེ་ཐང་དུ་མ་ག་དང་ལྕང་མ་གཙོ་བྱས་པའི་སྡོང་རིགས་སྣ་ཚོགས་ཡོད་པར་མ་ཟད། གཞན་གྲ་མ་དང་མཁན་པ་བཅས་ཀྱང་མང་བོ་སྐྱེས་འདུག་ད་དུང་སྤྱང་ཀི་དང་རི་བོང་ལ་སོགས་པའི་སྲོག་ཆགས་གང་མང་མཐོང་ཐུབ་པས། མུ་གེ་ཐང་ནི་མཐའ་མི་མངོན་པའི་བྱེ་ཐང་ཁོ་ན་ཙམ་མ་ཡིན་པར། དེར་རྣམ་པ་ཀུན་ཏུ་ལྗང་མདོག་གི་ཚེ་སྲོག་གསར་བ་ཞིག་རྒྱས་འདུག་པ་ཡང་མཐོང་ཐུབ། ཧྲ་ཆགས་བཏང་ཟིག་ད། ད་ལྟ་རྒན་པོ་སྤུར་རྒྱལ་ནི་ཞིང་བ་རྒན་པོ་ཙམ་དུ་མ་ཟད། སྡོང་བོ་འཛུགས་པར་ཡང་ཧ་ཅང་མཁས་པའི་ཉམས་མྱོང་རྒན་པོ་ཞིག་ཏུ་གྱུར་འདུག། འདི་ཨུ་ཚུགས་སྡོང་བོ་བཙུགས་ན་འདི་སྐྱིད་པོ་ཟིག་བཙུགས་བཏང་ཆོག་ཚོ་བ་གི་མ་རེད། འདི་དཀའ་ཁག་ཤམ་ཚ་བོ་འདི། རང་ཉུང་ཉུང་གི་དཀའ་ཁག་མ་རེད། འདིའི་ཞོར་གི་ཡུལ་གི་མ་དངུལ་འོག་གི་ལ་ཁོང་གི་ན་ད་ཤམ་ཚ་འབོར་ཆེན་ནང་བཏང་ན་ལ། འདི་ཁྱིམ་ཚང་གི་ལ་ང་རྒྱབ་སྐྱོར་ཡེད་བཏང་། དེ་འཕྲོ་ང་ལུག་ལ་སྡེ་བ་འཇང་ནས་ཕལ་ཆེར་ད། འདི་ཡང་ན་མེད་ད་འདི་ཡང་ན་ཡོད། ལུག་460་ཆ་ཚུགས། དེ་མོ་ཟིག་ནོ་ད་མ་དངུལ་གི་མ་ཆ་སོང་དེ་ཡོད་གི་ཐོང་ཐང་། 2006་ལོ་ངས་ཡོད་གི་ནང་འཇུག་བྱེད། ད་འུ་ཟོ་ཤམ་ཚ་འཛུགས་པའི་རང་ད་རང་ད་མཚམས་ལས་བཞག་བཏང་ན་ཡ་ཆོ་ཞང་མོ་ཟིག་མེད་གི་ལ་མཚམས་འདིར་མཚམས་བཞག་བཏང་ན། ངས་ལམ་འདུག་ཤེས་ཁོང་གི་ན་ད་ངས་ལབ་ཕྱི་ལ་ངས་དེ་མོ་བཤད་ད་མྱོང་། ང་རྟ་ཟིག་ཡིན་ན་རྒྱུག་འཇུག་ཟེར་ན་ང་མཚམས་དེར་འདུག་གི་འཇུག་གི་ཞིག་དང་རེད། དེ་ཤེས་ར་མཚམས་མཚམས་མ་ཁོང་གི་ན་ལབ་ཕྱི་ལ་ངས་དེ་བཤད་མྱོང་བ་ལ་ད་ང་རང་གི་དྲན་ནོ་དེ་ད་གཅིག་གི་འདི་ཤེས་བཞིར་བཞི་ཟིག་ད་ཁོང་གི་ན་བཞིར་ས་མི་འཇུག་གི། ད་ལས་ནོ་དེ་ད་ངས་ལམ་དེ་ད་དེ་ལས་བུད་སོང་ནོ་འདི་རི་བོའི་མྱི་གི་ཞ་ཡི་ཆུ་ན་ཆོག་གི། དེ་འཕྲོ་ད་ཁོང་གི་ན་ཕྱི་ལ་ཧིག་ན་འོང་ནོ་ན་ཆོག་གི། ཡོད་གི་རོགས་ནོ་བཀའ་དྲིན་གི་ངས་འདི་མོ་རྒྱ་ཆེན་པོ་ཟིག་རྒན་པོ་སྤུར་རྒྱལ་གྱིས་རང་གི་མི་ཚེའི་འཚོ་བ་མུ་གེ་ཐང་གི་བྱེ་ཐང་འཛུགས་སྐྲུན་བྱེད་པར་ཕུལ་ཅིང་། བཟའ་མི་གང་བོས་ཀྱང་རང་ཁྱིམ་གྱི་ནུས་ཤུགས་ཡོད་ཚད་རྒན་པོ་སྤུར་རྒྱལ་གྱི་བསམ་དོན་འགྲུབ་པར་ཕུལ་ཡོད། མ་བསྐུར། མ། ཡ་སུ་ནར་གོ། མུ་གེ་ཐང་གི་བསྐུར་ཡིར། ད་ང་པ་སང་བྱེ་མ་ནང་ནང་སོང་ནར་བསྐུར་ཡིན། བྱེ་མ་ནང་ནང་བསྐུར་ར་ཡེ་དང་དང་ནར་བསྐུར་ཡིན། འདི་ད་ལོ་སོང་ཟེར་དུ། མ། ན་ད་པ་ཉམས་ད་ཐང་ཡོད་ཨ། ངའི་རེ་བ་གཙོ་བོ་ཆི་ལུག་ཙི་ངའི་སྒོམ་སྡོང་ཕྲན་བརྒྱ་འདུག་ཟེར་གྱི་ན་ད་ངའི་རེ་བ་འགྲུབ་སོང་། ད་ཁྱིམ་ཚང་གཅིག་གི་འཛུགས་མི་ཐུབ་གི་རེད་རེད་ལ། ངའི་ཐ་ན་གི་འདི་ཁོང་གི་ན་འདི་བྱེ་མ་འདི་མཐའ་འཁོར་ན་ཀུང་ཧྲེ་བཟོ་གི། མང་ར་གི་ར་གི་མགོ་མང་ས་ཁུག་ད་བོ་ངའི་སྡོང་བོ་ད་བོ་ས་ཁུག་ར་མགོ་མང་ནས་ཚར་ཕྱིན་ན་ཨ་ཏི་ཁི་སྟབས་བདེ། དེ་ཡིན་ན་ད་ཁོར་ཡུག་ད་བ་གི་རྩ་མོ་རྩ་དཀའ་མོ་ཟིག་མ་རེད་ལས་རྒྱུ། འདི་ལ་ཀ་འདི་རེད། ད་ཆི་ཆི་ཡིག་ནི་ཙིག་ཁོ་ལ་ངས་འདི་ལ་ཀ་འདི་རེད། བྱེ་མ་སྟེང་ནས་ཡང་ཁོ་རེ་འདི་ག་ངས་ལུག་གི་ལུག་རྩལ་ཆི་མོ་ཟིག་ཐོན་གི། ངས་ཁོང་གི་ན་ད་དུ་མོ་ཟིག་རོགས་ངས་སྡོང་ཟིག་ཅིག་དུ་མོ་ལབ་ཟིག་བརྒྱབ་མྱོང་། དེ་ལབ་ལབ་མ་རེད། ང་དུ་མོ་གི་སྤོབས་པ་ར་ཡོད་གི། འུ་ཟོ་དེ་འུ་ཟོ་འདི་བ་གི་ང་དང་ང་ལྟ་བུའི་མྱི་འབུ་ཅི་ན་འདི་ལྟ་མོ་ཟིག་ངས་ངོ་མ་བཤད་ན། ངས་ཁོང་ཅི་ན་རྒྱ་མ་ལག་འདི་འུ་ཟོ་དད་གཏོང་གི་གདོང་ལི་ཟིག་ཨེ་ཉན་ན། རང་གི་བཤད་ཡིན་ན་ཆོག་གི། དཀྲུག་ཡིན་ན་ཆོག་གི། འདི་ལ་ག་འདི་རེད། འདི་ལས་མི་ཐུབ་ཟིག་མ་རེད། འདི་ཅིག་མོ་བ་ནི་ཟིག་མ་རེད་ཅིག་འདི་ཡིན་ན་ད་ཁོང་ཅི་ན་ད་འུ་ཟོ་གཙོ་བོ་ཆི་ཟིག་རེད། རྒྱབ་སྐྱོར་མེད་སོང་ནོ་ད། འདི་ལ་ག་འདི་རེད་དུས་ཟིག་རང་ཁུར་གི་སྒོར་མོ་གི་ཅིག་མ། མུ་མཐའ་མི་མངོན་པའི་བྱེ་ཐང་གཅིག་བརྒལ་མི་ཚར་བའི་ནགས་ཚལ་ཞིག་ཏུ་གྱུར་བ་ནས། རྒན་པོ་སྤུར་རྒྱལ་གནས་འདི་དང་འབྲེལ་འདྲིས་བྱེད་ཡུན་ཇེ་རིང་དུ་གྱུར་བ་དང་། སྤུར་རྒྱལ་ཞེས་འབོད་པའི་ཞིང་བ་རྒན་པོ་འདིའི་མིང་དེ་ཡང་མུ་གེ་ཐང་ནས་རིམ་བཞིན་དེའི་ཉེ་འཁོར་གྱི་སྡེ་བ་དང་གྲོང་ཚོ་བཅས་བརྒྱུད་དེ་ཡུལ་ཕྱོགས་ཀུན་ཏུ་ཁྱབ། ཁོས་བཟའ་མི་གང་བོར་བཀོད་འདོམས་བྱས་ཏེ། རང་སྡེ་མ་གཏོགས་ད་དུང་སྡེ་བ་གཞན་ལ་ཡང་ལས་ཕོགས་བྱིན་ནས། མུ་གེ་ཐང་དུ་ཉིན་ནས་ཟླ་དང་ཟླ་ནས་ལོ་མཐུད་དེ་སྡོང་འཛུགས་ནགས་སྐྲུན་བྱས་པ་དེ། ད་ལྟ་དྲག་རླུང་གིས་བསྒྱེལ་ཐུབ་མི་འདུག་ལ། བྱེ་མ་ཡིས་བསྣུབས་ཀྱང་མི་འདུག། དྲང་མོར་བཤད་ན། ནགས་ཚལ་ཆེན་མོ་ཞིག་ཤ་མར་ལག་གི་ཐ་ཤལ་གྱི་བྱ་བ་ནི་མི་གཅིག་གིས་ཀྱང་སྒྲུབ་སླ་མོད། འོན་ཀྱང་རང་སྒེར་གྱི་སྡོང་ཕྲུག་གཅིག་ལ་རྩ་བ་རྒྱས་སུ་འཇུག་རྒྱུ་སླར་ཕྲག་ཏུ་ལེན་པ་ནི་ཅི་འདྲའི་རླབས་ཆེ་ཞིང་དཀའ་ཚེགས་ལྡན་པའི་ལས་ཤིག་རེད་ཨང་། སུས་ཀྱང་60འི་ཞིང་བ་རྒན་པོ་ཞིག་བཙུགས་མ་ཐག་པའི་སྡོང་བོར་སྒུག་ནས་སྡོད་དབང་མེད་པར་བརྗོད་མོད། ད་དུང་ཁོས་ཅི་ཞིག་ལ་བརྩོན་བཞིན་ཡོད་ཅིང་། ཁོས་ཅི་ཞིག་ཐོབ་ན་བསམ་གྱིན་ཡོད་ཅེས་གླེང་མོལ་མི་བྱེད་མཁན་གཅིག་ཀྱང་མེད། ངེད་ལ་ཐུག་རེད། ཁྱེད་ཆོ་ཡོད་གུ་དོན་ཞིག་ཙི་ག་གཏོང་རེད་ལ། ཨ་བུ་བུ་ཅག་འདི་ནོག་ཅི་མང་ཟེར་ལ། ངས་འདི་ཁོང་ཅི་ན་ད་ཡིན་རྒྱུ་ཡིན། འདི་གཞུག་ནས་འདི་ཁྱེད་ལ་མ་རེད། འདི་ངེད་ལ་མ་རེད་ཟེར་གཏོང་འདི་རེད་ལ། འདི་འུ་ཆོ་གི་བུ་ཚོར་གི་རེད། ད་བར་ཁོང་ཅི་ན་ངས་བྱེ་ཐང་འདི་མོ་གི་དྲན་ཡིན་བཏང་ཟིག་ད་བར་ད་བལྟས་ཡོང་ན་ད་བྱེ་ཐང་ངས་དྲན་ཡིན་བཏང་ཟིག་དེ་གི་ཟིག་ཟིག་ཅི་ན་ད་འདི་ཟིག་ཟིག་ཕྲག་དོག་གི་ཞེ་གི་ཕྲག་དོག་ཡོད་གི། ད་བར་འདི་སྐད་ཡིག་ཁུག་ལ་ངས་འུ་ཆོས་འདི་ཕྱི་ནང་གཉིས་ཀ་ནས་སྒོར་མོ་འདུག་སོང་བ་རེད་ལ། རང་གི་བྱེ་ཐང་འདུག་སྤྲད་བཏང་ཟིག་རང་གི་ཆ་མ་ཆར་སོང་སྒོར་མོ་འབྱོར་སོང་ཟིག་རང་གི་ཞོར་ལས་བཟོ་ལ་རང་གི་བྱེ་ཐང་འདུག་སྤྲད་བཏང་ཟིག་འདུག་ཡིན་བཏང་ན་འུ་ཆོས་ཁོང་གི་ན་ད་རྒྱལ་ཁ་བླངས་བཏང་ཟིག་ཁྱེད་ཀྱི་དོན་ཟིག་ལ་འདི་ཁྱེད་ལ་མ་རེད། ད་ངེད་ལ་མ་རེད། གཞུག་མ་ད་བུ་ཚོའི་ནང་ནས་ཤེས་ཡོན་པ་ཟིག་སྐྱེ་རྒྱུ་ཐ་ཚོ་ད་ད་ཤེས་གི། དེ་དུས་ང་ལ་མེད་གི། ཁྱོད་ལ་མེད་གི། དེ་དུས་ད་ལོ་རྒྱུས་ཟིག་ལ་འདྲི་ཟེར་ནི་རེད། ད་འུ་ཚོ་ཤོད་ཀྱི་ན་བྱ་བ་འདི་འདི་མོ་ཟིག་རེད་སོང་། ད་རེད་ལ། འདི་ལ་ཀ་འདི་རེད། ད་འདི་ཤེས་ཡོང་ན་ད་ཅིག་ཧྲ། ད་ཧྲ། འདི་ཡིན་ནི་བོད་པ་གི་ལ་ཀ་ནས་ཤེས་ནོ། ད་ལོ་ཆ་ཚིག་དེ་ན་རང་ཤུགས་ཀྱིས་ཐོན་ཟེར། ལག་པ་ཤེས་ནོ་ཧ་ཧ་ཧ། ལོ་གཅིག་གི་ཚུལ་ན། ཡ་མཚན་རེད་ད། ད་འདི་ནི་མང་ཁོ་རེ་ལ་ཟུག་མུ་གེ་ཐང་ལྗང་མདོག་ཅན་དུ་བསྒྱུར་རྒྱུ་ནི་རྒན་པོ་སྤུན་རྒྱུད་གཅིག་པའི་དོན་ཁོ་ན་ཙམ་ག་ལ་ཡིན། འདི་ནི་ཡུལ་ཕྱོགས་དབྱེར་མེད་ཀྱི་རྒན་དར་གཞོན་གསུམ་ཀུན་གྱི་ཕྲག་ཏུ་བབས་ཡོད་པའི་ལས་འགན་ཞིག་མ་ཡིན་ནམ། དེ་བས་ཞིང་བ་རྒན་པོ་འདི་ལ་རྒྱབ་སྐྱོར་དང་རོགས་རེས་བྱ་རྒྱུ་ནི་ང་ཚོའི་ཕྲག་སྟེང་དུ་བབས་ཡོད་པའི་མིག་སྔར་གྱི་ལས་འགན་དང་། ཞིང་བ་རྒན་པོ་སྤུན་རྒྱུད་ཀྱི་རེ་བ་ཉག་གཅིག་པུའང་ཡིན། ད་བར་བལྟས་ཡོང་ན་ད་གླིང་གཅིག་ག་ལྕགས་དྲ་ཤོར་སོང་ནི། གླིང་གཅིག་ག་ལྕགས་དྲ་སྡོང་བོ་བཙུགས་ནོ་ཧར་བཞག་པ་ཐོང་། རང་གི་ད་བར་སོང་འདུག་བལྟས་ན། གླིང་གཅིག་གི་ལྕགས་དྲ་བལྟས་ཐུག་ན། སྡེ་བ་ཟིག་དེ་མོ་བཟོ་བ་མེད་གི། ད་བ་གི་ཧ་ར་འདི་ཁའི་གླིང་གཅིག་ག་སོང་དང་ད་ནི་ང་མི་དེ་ཚོ་བཞི་གི་ལ་ཀ་ནས་ད་སོང་དྲི་ཤོད་ནས་སོང་ན། ལྕགས་དྲ་དེ་ག་སྣ་ཁ་སོང་དང་དགོང་མོ་ཤི་ར་འོང་འདྲི་དེ་སོང་བ་རེད་ད་དེར། ད་བ་གི་ཡ་མཚན་ཟིག་ངས་ཉི་ལམ་ཟིག་གཉིས་དང་ཚང་མ་དོན་དུ་མོ་ཟིག་ང་ལྕགས་དྲ་དེ་འཐེན་ནོ་ད་ཁོ་ཅི་ནི་ད་ཡ་མཚན་ཟིག་ད་ཟུག་ད་བྱེ་ཐང་ནང་ཞིག་སོང་ན་ད་སྡོང་བོ་གཅིག་བཟུང་བ་ཁུ་རེད། དེ་འཕྲོ་ད་ཁོ་ཅི་ན་བྱེ་མ་ཤིང་ཁུ་རེད། ད་འཇག་མ་ལ་གན་གི་ཤི་ར་ཞིག་སི་ལི་ད་ཤིང་ཁུ་རེད། རྩྭ་ས་ཚ་ནི་ཤིང་ཁུ་རེད། ད་བྱེ་མ་སི་ཡོང་། དེ་ཡིན་ན། བྱེ་མའི་རྫོང་ར་ན་བ་སོང་ན་ང་དགའ་ཡི་ཤི་འཇུག་ད་ཞིག་ནི་ད་ཁ་གི་དེ་ལག་ཆགས་ན་ད་ཡིན་གི་ཡིན་གི་དེ་དུས་ད་ང་ཚོ་དེ་ལོག་ན་ད་ཨ་ཁ་གི་འགྲིག་ནམ་ཡང་སྐྱ་ཐང་ངེར་ཡོད་པའི་མུ་གེ་ཐང་དུ་ད་ལྟ་ཁ་མདོག་འདྲ་མིན་གྱི་སྐྱེ་དངོས་རིགས་སྣ་ཚོགས་མཐོང་རྒྱུ་འདུག་ནམ་ཞིག་གི་ཚེ། འདི་ནི་ལྗང་མདོག་ལྡན་པའི་ནགས་ཚལ་ཞིག་ཏུ་འགྱུར་ཡང་སྲིད་ལ། དེ་དུས་མི་མེད་ལུང་སྟོང་གི་བྱེ་ཐང་ཆེན་མོ་དེ་མི་ཚོགས་འདུ་སའི་སྐྱེད་ཚལ་ཆེན་མོ་ཞིག་ཏུ་གྱུར་ནས། ད་ལྟའི་དཀའ་ཚེགས་མྱངས་པའི་དོན་དངོས་ཀྱི་གཏམ་རྒྱུད་དེ་དག་ཉན་སྤྲོ་བའི་ལྷ་སྒྲུང་ཞིག་ཏུ་འགྱུར་ཏེ་ཤོད་ཀྱང་སྲིད། གང་ལྟར། འདིར་ང་ཚོས་རྒན་པོ་སྤུན་རྒྱུད་གཙོ་བྱས་ཏེ་མུ་གེ་ཐང་འཛུགས་སྐྲུན་དང་ཁོར་ཡུག་ལྗང་མདོག་ཅན་དུ་བསྒྱུར་མཁན་ཡོངས་ལ་བཀའ་དྲིན་ཞུ་བ་དང་ཆབས་ཅིག་དེར་ཕྱོགས་ཡོངས་ནས་རྒྱབ་སྐྱོར་དང་ཐུགས་ཁུར་གནང་བར་འབོད་སྐུལ་བྱེད་རྒྱུ་ཡིན།